མང་པོ་ཅིག་འདུག་ད་ལྟ་མི་འབོར་གྱི་གྲངས་བཤེར། ངས་གྲངས་བཤེར་ལབ་ཀྱི་ཡོད། ད་ཞིབ་བཤེར་ལབ་ཀྱི་མེད། ཞིབ་བཤེར་དང་གྲངས་བཤེར་བར་ཁྱད་པར་ཡོད་རེད། དེ་བྱེད་དུས་ད་རིང་འདི་ང་ཚོ་སྟབས་བདེ་པོ་བཟོས་ཡོད། ཤོག་གུ་གཅིག་མ་གཏོགས་ཡོད་མ་རེད། དེའི་ནང་ལོགས་ལ་ཡང་ཆོལ་ཁ་ཆོས་བརྒྱུད་བཞག་བཞག་པ་ཚོ་ཡང་གཅིག་བསམ་ཚུལ་འདྲ་པོ་བཤད་བྱས་བཤད་བསྡད་མཁན་ཚོ་དེ་ཚོ་བསམ་ཚུལ་ཡོང་དགོས་ཡ་གང་ཡང་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་མི་ཆོལ་ཁ་རེ་རེ་ནས་མི་ག་ཚོད་ཡོད་རེད་ཟེར་གཅིག་བཤད་ཡ་དགོས་ཀྱི་རེད་མ་གཏོགས་ཅིག་ང་ཧ་གོ་མེད་ཟེར་ནས་བསྡད་བསྡད་ན་ཡོང་མ་རེད་པ། འོ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་རེད། ཨ་ནི་མ་འོངས་པ་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་ནའི་རེད། ཨ་ནི་སྒྲིག་འཛུགས་ཀྱི་འདུན་པ་དེ་ནས་མར་མཐུན་རྐྱེན་སྦྱར་ཡ་ཡིན་པ་ཡིན་ནའི་ཐོ་གཞུང་འདིའི་ནང་ལ་མེད་པ་ཡིན་ན་ང་ཚོ་མ་འོངས་པ་སྦྱར་ཐུབ་མ་རེད་ད། དེ་གསལ་པོ་ཞེ་པོ་ཅིག་རྒྱབ་གཉེར་སྤྲད་དགོས་ཀྱི་ཡོད་ནའི་ཐོ་གཞུང་འདིའི་ནང་ལ་མེད་པ་ཡིན་ན་ང་ཚོ་རྒྱབ་གཉེར་སྤྲད་ཐུབ་ཀྱི་མ་རེད། མ་འོངས་པའི་གི་འོས་བསྡུའི་གི་ལས་རིམ་དེ་ཡང་ང་ཚོ་ད་དྲ་རྒྱའི་བརྒྱུད་ནས་བྱེད་ཐུབ་ཡ་གི་དམིགས་ཡུལ་ཅིག་འདུག་ཅེས་ཟིན་བསྡད་ཡོད་རེད། བྱུང་པ་ཡིན་ན་2014གི་ལོ་མཇུག་དེ་དེ་ནས་ཕར་འགྱངས་པ་ཡིན་ན་2015གི་ལོ་འདིའི་བར་དུ་འོས་བསྡུ་གི་མཉེན་ཆས་གསར་པ་ཅིག་བཟོ་ཐུབ་ཡ་དང་། རྒྱལ་ཁབ་གཅིག་ནང་ལ་བོད་པ་གཅིག་མ་གཏོགས་མེད་པ་ཡིན་ནའི་དེ་འདྲའི་གི་འོས་བླུག་ཐུབ་ཡ་གི་གནས་བབ་ཅིག་བཟོ་ཡ་གི་ལས་རིམ་ཅིག་སྒྲིག་གི་ཡོད་དུས་ཙམ་པ་ཐོ་གཞུང་འདིའི་ནང་ལ་མེད་པ་ཡིན་ན་འོས་བསྡུ་དེ་ཡང་ཁག་པོ་ཆགས་ཀྱི་རེད་ངས། བོད་རྒྱལ་ལོ་གྲྭ་ཚང་ནང་ལ་བཞུགས་ཡོད་པའི་ཚོགས་གཙོ་བསྟན་འཛིན་ལུང་རྟོགས་དང་། དེ་ནས་ཏང་ཙུའུ་པ་ཁྲོ་ཕུ་ཀརྨ་ཚེ་རིང་ཀརྨ་ལ་སོགས་པའི་དེ་ནས་བོད་རྒྱལ་ལོ་ནང་ལ་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་ཞུ། ད་བློ་དང་མཐུན་པ། ལྟ་བ་དང་མཐུན་པ། ཨ་ནི་བོད་མིའི་བདེ་སྡུག་ལ་བསམ་ཤེས་བྱེད་བསྡད་མཁན། གཞིས་བྱེས་བདེ་སྡུག་ལ་ཉམས་ཞིབ་བྱེད་བསྡད་མཁན། རྒྱལ་ཁབ་དང་མི་རིགས་ལ་ལྷག་བསམ་ཡོད་བསྡད་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཞུ་ཡ་ཡིན། ཚེ་རིང་རྒྱ་མཚོ། དེ་ནས་ད་དམིགས་བསལ་ཅིག་ཞུ་ཡ་མ་གི་དེ་ད་ལྟ་འདི་ན་ལ་ང་ཚོ་དེ་སྲིད་སྐྱོང་ད་ལྟ་ད་དང་དེ་སྲིད་སྐྱོང་ཟེར་གི་འདུག་ག་ཁོང་གི་ད་བརྙན་ཅིག་བཏང་བ་འདུག་དེ་ནང་ལ་དེ་ནས་ད་ཇོ་བོ་རིན་པོ་ཡང་2014དང་15ཟེར་དུས་གསུང་གི་ལེ། ད་14ལ་ཚ་དེ་ག་ཡོང་རྒྱ་ནོར་ཁ་ནོར་དེ་ནས་15དེ་ལ་ཚ་མ་ར་བ་དེ་15དང་14དང་15དང་ཆ་སོང་གཙང་མ་གཙང་རྐྱང་ལ་ཟིན་ག་དེ་གཉིས་གཉིས་དེ་གཉིས་དེ་རེད་ཤི་གཉིས་དེ་རེད་ཤི་དེ་མ་རེད་དོ། ག་འདྲ་ཡིན་ན་ད་དེ་དེ་འགྲོ་ག་མ་ཅིག་ག་ཚེ་འདི་ཤི། ད་ཇོ་རོ་མོ་ད་འདི་ཚོ་སྐད་ཆ་ཚོ་ཡོད་མེད་ད། ཨ་ཡོ་ད་ང་རང་སྲིད་སྐྱོང་ཡིན་ཟེར་གི་ཡོད་རེད་བ། ད་དེ་འགྲོ་ག་ཨ་ཡོ་སྐད་ཆ་ད། 2014དང་21་ག་ས་25འདི་རྩ་རུ་ད་24དང་25ལ་ཡོད་ཀྱི་ར་ཚང་སེམས་དེ་དྲན་གི་ཡོད་ར། ད་14་15འདི་འགྲོ་ས་ལོ་ཅི་རེད་ཚ་ཡག་ཞིག་ནོར་འགྲོ་སྲིད་ག་ད། ད་དེ་ཡིན་པ་ཆ་བཞག་དེ་ནས་ག་ས་མང་པོ་ཞིབ་བཤེར་བྱེད་གི་ཞིབ་བཤེར་ལབ་གི་མེད་གྲངས་བཤེར་ལབ་གི་ཡོད་ཟེར་སྲིད་གི་རེད། ད་དེ་ཡི་གེ་དེ་ལ་བལྟས་ན་ཞིབ་བཤེར་རེད་མི་འདུག་གྲངས་བཤེར་ཅིག་རེད་མི་འདུག་ད། མང་པོ་གྲངས་བཤེར་ཡིན་ན། མང་པོ་གྲངས་བཤེར་ཡིན་པ་ཡིན་ན་དེ་ནི་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་མངའ་ཁོངས་འདི་ཡིན་པའི་བོད་འབངས། ད་རྒྱ་བལ་འབྲུག་གསུམ་ལ་ག་ཚད་འདུག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ག་ཚད་འདུག་གྲངས་ཀ་བརྩི་ཡ་རེད་བ་ད། བོད་པ་ཟེར་བོད་རིགས་སྤུན་ཟླ་ཟེར་གྲངས་ཀ་བརྩི་དེ་བོད་རང་བཙན་ལག་དེབ་དེ་ནས་ད། བསྐྱར་ཞིབ་ལག་དེབ་ཟེར་ན་ད་རང་བཙན་ལག་དེབ་སྦྱོང་གི་ག་ཚད་འདུག་དེ་ནི་མ་སྦྱོང་གི་ག་ཚད་འདུག་ཧ་གོ་ཡོང་གི་རེད་བ། དེ་གྲངས་ཀ་དེ་གྲངས་ཀ་རྒྱག་ག་ན་འགྲིག་གི་འདུག་དེ་ནི་མང་པོ་གྲངས་བཤེར་དངོས་གནས་ཆགས་ཀྱི་རེད་བ། ནི་ས་གནས་ས་གནས་དང་སྤྱི་འཐུས་སྤྱི་འཐུས་ཁོ་ར་དེ་དཔེར་ན་མི་ག་ཚད་ཡོད་རེད་གྲངས་ཀ་རྒྱག་རོགས་ཞེས་ལབ་ན། དཔེར་ན་སྤྱི་འཐུས་གཅིག་ལ་མི་100ཡོད་ན་100་200ཡོད་ན་200ཡོད་ལབ་ན་ལས་སླ་བོ་ཞེ་པོ་ཅིག་རེད་བ། མིང་བཏགས་དགོས་མ་རེད། གང་ཡོད་པ་དེ་ལབ་འོང་གི་རེད་བ། དེ་ནི་མང་པོ་གྲངས་བཤེར་ཟེར་ཆགས་ཀྱི་རེད། ད་དེ་ནི་བཙན་བྱོལ་ནང་ལ་མི་འབུམ་གཅིག་འདུག་ཁྲི་ལྔ་འགའ་དྲུག་འགའ་ཚང་མ་ཧ་གོ་ལ་གྲངས་བཤེར་ཟེར་དེ་འདྲ་ཅིག་ཟེར་གྱི་རེད། ད་འདི་གྲངས་བཤེར་རེད་མི་འདུག་ཞིབ་བཤེར་རེད་འདུག་དེ་ནི་ཆོས་བརྒྱུད་ག་བ་ཡིན། ཆོལ་ཁ་ག་བ་ཡིན། སྔོན་མ་ག་བ་བསྡད་ཡོད། ད་ལྟ་ག་བ་བསྡད་ཡོད། ཨི་མེལ་ཁ་བྱང་ག་རེ། ཁ་པར་ཨང་གྲངས་ག་རེ། སློབ་གྲྭ་ག་བ་འགྲོ་ཡིན། སློབ་སྦྱོང་གནས་ཚད་ཇི་ཚད་ཡོད། དཔལ་འབྱོར་ག་ཚད་ཡོད། ངོ་ཆོས་ཅན་ད་འདི་འདྲ་བྱས་ཡོང་དུས་སྐབས་འདི་ག་རེ་བྱས་ཡིན་ན་འདི་དེ་ཅི་ཡག་པོ་ཅིག་མིན་ག། ཨོ་དེ་འདྲ་སོང་ན་དེ་ནི་ཅི་ཁ་ཤས་ཧ་གོ་གི་ས་མ་རེད་ད། དེ་ལྷག་པར་དུ་ད་ལྟ་ང་ཚོ་ཚང་མ་ཡིན་མ་དེ་བོད་པ་ཚང་མ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཟེར་ད་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་ད་ཆོལ་ཁ་དང་ཆོས་བརྒྱུད་རྩ་བ་ཉིད་ནས་རྩོད་ཉན་གི་མི་འདུག་ཟེར་ནས་མཐུན་སྒྲིལ་བྱེད་དགོས་ས་རེད། མཐུན་སྒྲིལ་བྱེད་དགོས་ས་ཚང་མ་ཁ་གྲག་ཚོད་དེ་ལབ་དེ་ཡོད་ར། དེ་འདི་ནང་ལ་ཆོས་ལུགས་ག་བ་ཡིན་ཆོལ་ཁ་ག་བ་ཡིན་ལབ་ནས་ཕར་ཁ་གཏོར་བ་འདུག་བ། རྐང་ཚོན་ཚོད་ཨ་ལ་ལྟ་ནས། དེ་ནས་དབུས་གཙང་ལ་མི་དེ་ག་ཚོད་རེད་ད་ཟེར་ཡ་འདྲ་བོ་ཆེད་དུ། ཨ་མདོ་ལ་མི་དེ་ག་ཚོད་རེད་ད། ཁམས་པ་ལ་དེ་ག་ཚོད་རེད་ད་ཟེར་ཡ་ཆེད་དུ་རྐང་ཚོན་དེ་ཆོལ་ཁ་དུ་ཕར་བཤད། ཆོས་བརྒྱུད་ལ་ས་ཆ་གི་དེ་ནས་ཆོས་བརྒྱུད་ནང་གྲྭ་པ་དེ་ཚོད་རེད། བླ་མ་དེ་ཚོད་རེད། དགེ་ལུགས་གྲྭ་པ་དེ་ཚོད་རེད། བླ་མ་དེ་ཚོད་རེད། བཀའ་བརྒྱུད་རྙིང་མ་ གཡུང་དྲུང་བོན་དང་བཅས་པ་འདི་འདྲ་ཡོད་རེད་ཟེར་ནས་ཁ་ཁ་ཁ་བཤད་འགྲོ་བྱས། ད་དུང་དེ་མ་ཚད་པ་ཁ་ཆེ་ཡོད་རེད་བ། ཡེ་ཤུ་ཡོད་རེད་བ། ཧིན་དུ་ཡོད་རེད་བ། དེ་འདྲ་ཡོད་ས་རེད། བོད་པ་ནང་ལ་ཚོ་ཚང་མ་ད་ཡོང་གི་རེད་བ། དེ་ནས་དེ་འདྲ་ཅིག་མིང་ཐོག་ནས་སླེབས་ཡོང་དུས་ག་ན་དེ་ནས་རྗེས་མ་དེ་ཏོག་ཙམ་རེད་མི་རེད་བར་ལ་དེ་ནས་ཆོས་བརྒྱུད་དང་ཆོས་བརྒྱུད་བར་ལ་བཙན་བྱོལ་སྒྲིག་འཛུགས་ཀྱི་ལྟ་སྟངས་ཐོག་ལ་འགྲིག་མི་འདུག་ཆོལ་ཁ་དང་ཆོལ་ཁ་བར་ལ་འགྲིག་མི་འདུག་ཟེར་ཡ་འོང་ཟེར་གི་རྒྱུ་རྐྱེན་འདྲ་བོ་གོང་དུ་བྱས་ནས་ཁ་ཁ་ནས་བཤད་ནས་ད་བོད་པ་ཚོ་ཁ་འཐོར་རེ་འཐོར་བྱེད་ཡ་གི་དམིགས་ཡུལ་འདྲ་བོ་ཅིག་ད་ཡོད་ཀྱི་མ་རེད་མ་གཏོགས་ད་དུང་དེ་ཡོད་ལབ་ན་ཧམ་པ་ཚ་འདྲ་མ་གཏོགས་དེ་འདྲ་ཞིག་བཤད་ཁྱད་མཚར་ཞིག་བཤད་ཡོང་དུས་དྲང་བཤད་ཅིག་ད་རེད་མི་འདུག་བསམ་ཞིག་ད་དངོས་གནས། མང་པོ་དྲང་བཤད་བྱས་པ་ཡིན་ན་རྒྱ་གར་ནང་ལ་མང་པོ་ག་ཚོད་ལབ་པ་ན་གཞིས་ཆགས་ཁག་ཚང་མ་གཞིས་ཆགས་རེ་རེ་རེ་ལ་སྐུ་ངོ་རེ་རེ་རེ་སྐུ་ངོ་རྣམ་པ་ཚོ་ལ་གྲངས་ཀ་རྒྱོབ་ལ་ད་ག་རང་ར། དེ་ནས་དེ་རིམ་པ་ཚོང་རེ་རེ་རེ་འགྲོ་དགོས་ན་ད་ཁྱོད་ཆོས་ལུགས་གང་ཡིན་ཆོལ་ཁ་གང་ཡིན་ལབ་བསྡད་ན་དེ་ནས་དཀའ་ལས་ཁག་པོ་བཟོ་སྲིད་གི་ལེ། དེ་ནས་ཕ་ས་སྐྱ་བྱས། མ་རྙིང་མ་ཡིན་ན་ད་སྤུ་གུ་ཚོ་བགོ་བཤའ་རྒྱག་རེད་འདུག་ད་ཡོང་མིན་ན། དེ་མིན་ན་ད་དེ་རིས་མེད་རེད་ཟེར་བཞག་དགོས་ཟེར་ན་ཆོས་བརྒྱུད་ཕ་ཕྱོགས་ལ་མི་འགྲོ་མ་ཕྱོགས་ལ་མི་འགྲོ་རིས་མེད་བྱས། ཨ་ནི་ཕ་ཨ་མདོ་ཡིན་མ་དབུས་གཙང་ཡིན་སོང་ཡིན་ན་ད་ག་རེ་བྱེད་ཀྱི་རེད་སྤུ་གུ་ཚོ་དེ། ཨ་ནི་ཕ་ཁམས་པ་མ་དབུས་གཙང་ཡིན་ཟེར་ན་ག་རེ་བྱེད་ཡིན་ད། ཕ་དབུས་གཙང་མ་ཁམས་པ་ཡིན་ན་ད་ག་རེ་བྱེད་རེད་སྤུ་གུ་ཚོ། སྤུ་གུ་ཚོ་ཁམས་པ་བྱེད་ཀྱི་རེད་དབུས་གཙང་བྱེད་ཀྱི་རེད། སྤུ་གུ་ཚོ་ཨ་མདོ་བྱེད་ཀྱི་རེད་ཁམས་པ་བྱེད་ཀྱི་རེད། ད་ཕ་མ་གཉིས་བར་ལ་སྤུ་གུ་ཡོད་རྒྱུ་ཚོ་དེ་ག་འདྲ་བྱེད་རེད་ད། རྙོག་དྲ་མེད་ས་རྙོག་དྲ་ཚང་མ་ལྷུང་ས་འདུག་བ། དེ་མིན་ད་ཕ་རྒན་ག་བ་ཡིན་ན་སྤུ་གུ་དེ་ཤུགས་བྱེད་དགོས་ཡོད་རེད་ད། ཨང་མ་རྒན་ག་བ་ཡིན་ན་སྤུ་གུ་དེ་ཤུགས་བྱེད་དགོས་ཡོད་རེད། ཨང་སྤུ་གུ་བགོ་བཤའ་རྒྱག་དགོས་ཡོད་རེད། ག་འདྲ་བྱེད་དགོས་ཡོད་རེད་ད། ཆོལ་ཁ་ཆོས་བརྒྱུད་བྱས་སོང་ཡིན་ན། ད་དཀའ་ལས་ཁག་པོ་སྐྲག་དབང་གི་བཟོ་ས་འདུག་བ། དེ་ནས་ད་དེ་ལས་སླ་བོ་ཡོད་རེད་ཟེར་སོང་ག་དེ་རྙོག་དྲ་ག་ཡོད་མ་རེད་ཟེར་སོང་ག་ལས་ཁོང་རུ་སོང་ན། དེ་དངོས་གནས་རྙོག་དྲ་རྐང་ཚན་ཚན་རྙོག་དྲ་ལྷུང་རེད་ལབ་ན་ཧམ་པ་ཚ་འགྲོ་བ་ཡིན་རུང་མ་གཏོགས་རྐང་ཚན་ཚན་རྙོག་དྲ་ལྷུང་རྒྱུ་འགྲོ་མི་འདུག་ང་ནི་དེ་འདྲ་ཞིག་མཐོང་འདུག་ཨ་ཡོ་ད་དཀའ་ལས་ལ།